བཞིན་གཤེགས་པ་ཚངས་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཚངས་པའི་ཞབས་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཆུ་ལྷ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཆུ་ལྷའི་ལྷ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཆུ་ལྷའི་ལྷ་ལ། དེ་བཞིན་གཤེགས་པ་ཙནྡན་མ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་གཟི་བརྗིད་མཐའ་ཡས་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་འོད་དཔག་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཉི་མ་ལས་འོད་འབར་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་སེམས་དཔའི་ཡེ་ཤེས་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ། ཉེས་པ་ལ་ཉེས་པར་མཐོང་ངམ། མཐོང་ལ། ཕྱིན་ཆད་ལེགས་པར་སྡོམ་མམ། སྡོམ་ལ། ཐབས་ཡིན་ནོ། ལེགས་སོ། ང་ཚོ་བོད་རིགས་ད་ཉུང་ཤས་ཤིག་ཟེར་བ་རེད། ད་ཡིན་ནའི་ཡང་འཛམ་བུ་གླིང་འདི་སྒང་ནས་དགེ་ཚུལ་སློང་སྒྲུབ་ཡག་ཟེར་མཁན་དེ་ཡང་དམིགས་བསལ་དོ་སྣང་བྱ་ཡོང་གི་འདུག་ག་ཞེས་དངོས་གནས་སྤོབས་པ་སྐྱེ་ཡག་ཞིག་རེད། ཞེས་ཕྱི་རྒྱལ་གྱི་ལུང་པ་ཁག་ནས་ཞེས་ཡ་ནང་པའི་ལྟ་གྲུབ་ནང་པའི་དགེ་སློང་ལ་ཡ་དངོས་གནས་དམིགས་བསལ་གྱི་དོ་སྣང་དང་དགའ་མོས་རུ་བྱས་བྱས་བྱེད་མཁན་ཡོང་བསྡད་ཀྱི་འདུག་ག་དེ་ང་ཚོ་དངོས་གནས་རང་བཞིན་གྱི་སྤོབས་པ་སྐྱེ་ཡག་ཞིག་རེད་ཤག་ད་ང་དེ་བཙན་བྱོལ་བ་ཆགས་ནས་ནུབ་གཉིས་ཀ་ནས་བོད་ཡོང་པའི་ཁ་ཐུག་ལ་ད་ཅིག་དེ་འདྲས་ཀྱི་རབ་བྱུང་བསྙེན་རྫོགས་ཁྱོན་ཆེན་པོ་སྒྲུབ་ཡག་ཡོང་གི་རེད་བསམ་པ་ཁྱོན་ནས་མེད། ཡིན་ནའི་ཁོ་གང་ལྟར་དངོས་ཡོད་གནས་ཚུལ་ལ་ཡ་རིམ་པས་ཀྱི་ཅིག་ལྷ་སའི་སྐྱིད་ཆུ་བརྒལ་བྱས་ལ་བརྒལ། དེ་ནས་ཕར་བཞག་ནས་གང་ལྟར་དགེ་ཚུལ་སློང་སྒྲུབ་ཡག་ཇེ་མང་ཇེ་མང་བྱུང་། ང་རང་ཚོ་འདི་ཡི་འདི་དགེ་ཚུལ་སློང་གི་སྡོམ་པ་བསྒྲུབས་ནས་དགེ་ཚུལ་སློང་གི་སྡོམ་པ་དང་ལྡན་པའི་ཐོག་ནས་ད་གང་ལྟར་སངས་རྒྱས་ཀྱི་བསྟན་པའི་ཞབས་འདེགས་སྒྲུབ་མཁན་ཡག་པོ་ཞིག་ཡོང་ཐུབ་ཡག་ཞིག་ཚང་མས་ཧུར་ཐག་བྱེད། ཨ་ནི་ངས་ཞིག་ཞོགས་ཀས་ཡ་གཉིད་སད་པ་དང་ད་ང་རང་དགེ་སློང་ཡིན། ཅིག་ང་རའི་ངོས་ནས་ཉམས་ལེན་དགེ་ཚུལ་སློང་གི་བསླབ་པ་དང་ལྡན་པའི་ཐོག་ནས་ཨ་ནི་རོགས་པའི་ག་ཚོད་མང་མང་ཞིག་གིས་དགེ་ཚུལ་སློང་གི་སྡོམ་པ་བླངས་བྱས། བཅོམ་ལྡན་འདས་ཀྱིས་ད་ག་ད་བའི་བསྟན་པ་འཛིན་མཁན་གྱི་དགེ་སློང་དངོས་གནས་སྤུས་དག་པོ་དེ་འདྲ་ཅིག་གིས་ད་ག་ཚོད་ཡོང་ཡོང་ཅིག་གིས་བྱེད་ཐུབ་ན་བསམ་དྲན་བསྡད་ཀྱི་འདུག་དེ་རིང་དེ་ཡང་བསྙེན་རྫོགས་སྒྲུབ་ཡག་གོ་སྐབས་བྱུང་བ་རེད། ང་རའི་ངོས་ནས་ཆ་བཞག་ནས་ལྷ་སའི་ཇོ་བོའི་སྐུ་མདུན་ལ་ཡ་བསྙེན་རྫོགས་སྒྲུབ་བྱས། སྟག་བྲག་རིན་པོ་ཆེ་ཡོད་རེད། ཨ་ནི་གླིང་རིན་པོ་ཆེ་སྐྱབས་སེ། ང་དཔེ་ཆ་ཁྲིད། གང་ལྟར་པའི་གཞུང་ཆེན་གྱི་སློབ་སྟོན་གནང་མཁན་གྱི་ད་དངོས་གནས་དྲང་གནས་ཀྱི་དགེ་རྒན་འགྲན་ཟླ་བྲལ་བ་ཅིག་རེད། ད་ཁོང་གི་སྐུ་དྲིན་ལས་ངས་དཔེ་ཆ་ཀློག་ཤེས་ཀྱི་ཡོད་རེད། ད་གང་ལྟར་རང་གིས་ཤེས་པ་དེ་གཞན་ལ་ཡང་ངོ་སྤྲོད་བྱས་ནས་རྒྱལ་བའི་དགོངས་པ་དང་མཐུན་པ་ཅིག་གི་ཡག་པོ་ཅིག་ཡོང་ཐུབ་ཡག་ཅིག་གི་འདུག་ཟེར་ཡིན་ད། དགེ་འདུན་བཙུན་པ་རྣམས་གསན་དུ་གསོལ། ཚེ་དང་ལྡན་པ་ཐུབ་བསྟན་ཆོས་འབྱོར་ཞེས་བགྱི་བ་ལ་སོགས་པ། ཐུབ་བསྟན་ཆོས་འབྱོར་ག་གི་རེད། ཐུབ་བསྟན་ཆོས་འབྱོར་ཞེས་བགྱི་བ་ལ་སོགས་པ། འདི་རྣམས་དགེ་འདུན་ལས་བསྙེན་པར་རྫོགས་པར་འཚལ་ནས། དགེ་འདུན་ལས་བསྙེན་པར་རྫོགས་པར་གསོལ་ན། དགེ་སློང་མང་དུ་ཐོས་པས་འདུལ་བ་འཛིན་པ། རྣམ་གྲྭ་མཁན་པོ་བློ་བཟང་བསམ་གཏན་གྱིས། ལས་ཀྱི་སློབ་དཔོན་བཀས་གནང་བར་ཞུ། དགེ་སློང་མང་དུ་ཐོས་པས་འདུལ་བ་འཛིན་པ། འཇིགས་མེད་རྒྱ་མཚོས། གསང་སྟེ་སྟོན་པའི་སློབ་དཔོན་བཀས་གནང་བར་ཞུ། འབྲས་སྤུངས་ཁྲི་ཟུར་རྟོགས་ལྡན་སྤྲུལ་སྐུ། མདོ་རྩེ་སྤྲུལ་སྐུ་གྲགས་པ་བློ་བཟང་བསྟན་པའི་རྒྱལ་མཚན་གྱིས་དབུ་མཛད་པ་རྣམས་ཀྱི་ལས་ཀྱི་ཁ་སྐོང་བ་མཛད་ནས། ཚེ་དང་ལྡན་པ་འདི་རྣམས་ལ་བསྙེན་རྫོགས་ཀྱི་སྡོམ་པ་རྣམ་པར་དག་པ་ཞིག་བསྐྱལ་གནང་བར་ཞུ། དངོས་དེ་དག་གཡར་ངོར་ཆགས་ཤིང་མཆིས་ལ། སྟོན་པ་དགེ་འདུན་དང་བཅས་པ་ལ་མེ་ཏོག་འདོར་བར་ཞུ། ད་མཁན་པོ་མངོན་དུ་འགྱུར་བར་བྱ་བའི་ཕྱིར། མཁན་པོ་ལ་ཕྱག་གསུམ་འཚལ། ད་མར་ཙོག་ཙོག་ཞིག་སྡོད་ཤིག། ཁྱོད་རྣམས་བསྙེན་པར་རྫོགས་པའི་དགེ་སློང་གི་དངོས་པོ་དོན་དུ་གཉེར་བ་དེ་ཤིན་ཏུ་ལེགས། ལེགས་པའི་རྒྱུ་མཚན་ནི། དགེ་སློང་ལ་རབ་ཏུ་བྱེད་པའི་མདོ་ལས། དགེ་སློང་ཞེས་བྱ་ཆོས་ཀྱི་རྒྱལ་མཚན་ཏེ། དགེ་སློང་ཞེས་བྱ་རྡོ་རྗེ་སྲོག་ཤིང་ཡིན། དགེ་སློང་ཞེས་བྱ་དུ་ཀ་སྤོང་བ་ཡིན། དགེ་སློང་ཞེས་བྱ་རྒྱལ་བའི་སྲས་པོ་ཡིན། དགེ་སློང་ཞེས་བྱ་ཉོན་མོངས་སྲོག་གཅོད་དེ། དགེ་སློང་ཞེས་བྱ་ཐར་པའི་ལམ་འགྲོ་ཡིན། དེ་དག་ཡིད་ལ་བཞག་ནས། མཁན་པོ་མངོན་དུ་འགྱུར་བ་ལ། མཁན་པོ་བྱ་རུང་གི་འོས་ཆོས་མ་མཐའ་ཚུན་ཆད་ཚང་ནས་ཡོད་པས། ངས་ཁྱེད་རྣམས་ཀྱི་ཚེ་སྔ་མ་རབ་བྱུང་གི་མཁན་པོ་ཡིན་ན་མཁན་པོ་ཞིག་དང་། དེ་མིན་ཆོས་འབྲེལ་ཙམ་ཞིག་ཡོད་ན་སློབ་དཔོན་ཞིག་དང་། དེ་ཡང་མིན་ན་བཙུན་པ་ཞིག་བཟོ་དགོས་པས། དེ་ལ་ཡིད་ལ་བཞག་ནས་འདི་ཡི་རྗེས་ཟློས་མཛོད། མཁན་པོ་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བས། མཁན་པོ་ལ་མཁན་པོར་གསོལ་གྱི། མཁན་པོ། བདག་གི་མཁན་པོ་མཛད་དུ་གསོལ། མཁན་པོ། མཁན་པོས་བདག་བསྙེན་པར་རྫོགས་པར་བགྱིའོ། ད་དེ་འདྲའི་ཡོ་བྱད་གང་དུ་འགྱུར་བ་ཟེར་ཏེ། ཁྱིམ་པའི་རྟགས་ཆ་ལུགས་ཅན་དང་། མུ་ཏིག་གི་རྒྱལ་མཚན་ཅན་སོགས་བསྙེན་པར་རྫོགས་སུ་མི་རུང་བའི་ཡོ་བྱད་རུང་བ་ཚད་དང་ལྡན་པ་ལེགས་པར་ཚང་བ་ཞིག་དགོས་པས། ཆོས་གོས་རྣམ་གསུམ་བྱིན་གྱིས་བརླབས་ནས་ལུས་ལ་གྱོན་པ་དེའི་ཚེ། དྲང་སྲོང་གི་ངུར་སྨྲིག་རྒྱལ་མཚན་ཐོས་ནས་ཆོས་གོས། ཆོས་གོས་རྣམ་གསུམ་འདི་ལྟ་བུ་ལུས་ལ་གྱོན་རྒྱུ་བྱུང་བ་ཤིན་ཏུ་ཡང་སྐལ་བ་བཟང་སྙམ་པའི་དགའ་སྤྲོ་དང་བཅས་ཏེ་གྱོན་དགོས། དེ་བཞིན་དུ་ལྷུང་བཟེད་ལག་ཏུ་འཆང་བའི་ཚེ་ན། ཐུབ་པས་གནང་བའི་དྲང་སྲོང་གི་སྣོད་འདིའི་ནང་ནས་ཟས་ལ་ལོངས་སྤྱོད་པ་བཞིན་དུ་ཆོས་ལ་ལོངས་སྤྱོད་དེ་ཤེས་ཀྱི་ཆོས་ཀྱིས་ཚིམ་པར་བྱ་བར་སྙམ་པ་དང་། གདིང་བ་དང་ཆུ་ཚགས་ནི་དེ་དག་གི་དགོས་དོན་སྤྱོད་པའི་སྒོ་ནས་ཁྱོད་ལ་སྟེར་བར་བྱ་བ་ཡིན། དེ་ལྟར་རྟག་ཏུ་ཡིད་ལ་འཇོག་དགོས། དགེ་སློང་མང་དུ་འདུལ་བ་འཛིན་པ། ཡང་སྟེང་སྤྲུལ་སྐུ་བློ་བཟང་བསྟན་པའི་རྒྱལ་མཚན། ཚེ་དང་ལྡན་པ་འདི་དག་གི་ལྷུང་བཟེད་དགེ་འདུན་ལ་སྟོན་པའི་གྲོགས་དན་མཛོད། འདི་ལྟར་གདིང་བ་ཞེས་བྱ་བ་ཁྱིམ་པའི་ཁ་རོག་གང་ཟག་གི་ཁྲ་བོ་ཕལ་ཆེར་མ་ཉམས་པ་དང་། དགེ་འདུན་གྱི་རྩིས་དུ་མ་གཏོགས་པ་གནས་མལ་ལ་ལོངས་སྤྱོད་པའི་ཚེ་འདིའི་སྐྱབས་གནས་ཆོས་དགེ་བ་ཡིན་ནོ། འདི་ལྟར་ཆུ་ཚགས་ཞེས་བྱ་བ་སྟོན་པའི། དེ་ལྟར་བསྙེན་རྫོགས་སུ་སྒྲུབ་པའི་ཆོ་ག་མཇུག་དངོས་མཇུག་གསུམ་གྱི་སྒོ་ནས་ཁྱེད་རང་རྣམས་ཀྱི་རྒྱུད་ལ་བསྙེན་རྫོགས་ཀྱི་སྡོམ་པ་ཐོབ་པ་ཡིན་པས། འཇིག་རྟེན་ལྷ་དང་བཅས་པའི་ཕྱག་བྱ་བའི་འོས་སུ་གྱུར་པ་དང་། འདི་གང་ལ་བརྟེན་ནས་བྱུང་བ་ཡིན་ཟེར་ན། གཙོ་ཆེན་མཁན་རིན་པོ་ཆེ་དོན་གྱི་སླད་དུ་མཚན་ནས་སྨོས་ན་རྗེ་བཙུན་བསྟན་འཛིན་རྒྱ་མཚོ་དཔལ་བཟང་པོའི་ཞལ་སྔ་ནས་ཨ་ནི་བསྙེན་པར་རྫོགས་པའི་སྡོམ་པ་ཐོབ་པ་ཡིན་པས། ཨ་ནི་མཁན་རིན་པོ་ཆེ་མཆོག་ལ་ཨ་ནི་སྒོ་གསུམ་གུས་པ་དང་བཅས་པའི་སྒོ་ནས་ལུས་ངག་ཡིད་གསུམ་གུས་འདུད་དང་བཅས་པའི་སྒོ་ནས་ཨ་ནི་རྗེས་ཟློས་བྱས་ཤོག་མཁན་རིན་པོ་ཆེ་བཀའ་དྲིན་ཆེ་ལགས། ཐར་པའི་རྒྱལ་མཚན་བརྟན་པར་གྱུར་ཅིག་ལོག་པར་སྤྱོད་པའི་ཚེ་མཐའ་གཅིག་པ། ཚུལ་ཁྲིམས་ཀྱི་ཕུང་པོ་ཡོངས་སུ་རྫོགས་པར་སྐྱེ་བ་ནས་ཚེ་རབས་ཐམས་ཅད་བསྙེན་པར་རྫོགས་པའི་སྡོམ་པ་རྣམ་པར་དག་པ་ལེན་པར་འགྱུར་རོ། ཅེས་ཁྲིམས་ཀྱི་ཚུལ་ཁྲིམས་གྱོན་པའི་ཚུལ་ཁྲིམས་རྣམ་པར་དག་བློ་སེམས་མེད་པའི་ཚུལ་ཁྲིམས་ཀྱི་ཚུལ་ཁྲིམས་ཕ་རོལ་ཕྱིན་རྫོགས་ཤོག། སྲས་བཅས་རྒྱལ་བའི་བསྔགས་བརྗོད་ལྡན་པའི་མི། བློ་བཟང་རྒྱལ་བའི་རྒྱལ་བའི་བསྟན་པ་རྒྱས་ཀྱི་ཕྱིར། དགེ་འདུན་སྤྱོད་པ་ཇི་བཞིན་དུ། ནང་དུ་རིག་གནས་རྨད་བྱུང་མཛད་དང་ལྡན། ལོག་པར་ལམ་དང་ཉེས་མེད་ཚོགས་ཀྱི། བློ་བཟང་རྒྱལ་བའི་བསྟན་པ་རྒྱས་ཀྱི། དེ་ཡི་ཐེག་པ་ཇི་བཞིན་དུ། གོང་མ་ཡི།